Okay. ཡ་མེད་པ་བྱས། ཨ་ནི་ང་ཚོའི་བཀུར་འོས་སྤྱི་འཐུས་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མཆོག་ནས་ཨ་ནི་རྣམ་པ་ཚོ་ལ་ཡ་བཀའ་སློབ་གསུང་བཤད་གནང་ཡ་རེད། སོང་ཙང་སྲས་མོ་མཆོག་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། ཚང་མ་ཕྱག་འཚལ་རོགས་གནང་། ལགས་སེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྙིང་དུ་ཕུལ་བའི་ཐོག་ནས་ད་རིང་འདིར་ང་རང་ཚོ་ནིའུ་ཡོག་གི་གནས་སྡོད་རང་བཙན་འཐབ་ཕྱོགས་ཁ་ཤས་ཤིག་གིས་གོ་སྒྲིག་གནང་པའི་ཐོག་ནས་དེ་ང་རང་ཚོ་ཕྱག་སྦྲེལ་ཁག་བཞི་ལ་ད་ད་ལྟ་བར་དུ་ནིའུ་ཡོག་སླེབས་པ་ནས་བྱས་བྱས་དམིགས་བསལ་ཞེ་པོ་ཅིག་བྱས་སྣེ་ལེན་གནང་སོང་། བྱས་ཙང་དེ་ལ་དང་པོ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ངའི་ངོས་ནས་ང་ཚོ་བཞི་གི་ཚབ་བྱས་བྱས་ག་རེ་ཞུ་དགོས་རེད། སྐད་ཆ་ཐོག་ངའི་ངོས་ནས་བཤད་ཐུབ་ཡས་ཅིག་ཡོད་བསམ་གྱི་མི་འདུག་ང་ལས་ལྷག་ཅིག་བཀའ་མོལ་གསུང་མཁན་ངས་ཆགས་ཀྱི་རེད། ཉམས་མྱོང་ཆེ་ཞིག་ཆགས་ཀྱི་རེད། ད་ཡིན་པ་ཡིན་ནའི་ང་དེ་གསར་པ་སླེབས་མཁན་ཅིག་ལ་གོ་སྐབས་གནང་གི་ཡོད་དུས་ངས་གོ་སྐབས་ཞུ་བ་འདྲ་བོ་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་ད་ནིའུ་ཡོག་ནིའུ་ཇར་སི་ས་ཁུལ་ཞུ་དགོས་རེད། ད་སྤྱིར་བཏང་ནིའུ་ཡོག་ཆགས་བསྡད་ཡོད་རེད། དེ་ལ་ང་རང་ཚོ་བཞི་དངོས་སུ་འཛོམས་པའི་ཐོག་ནས་མི་མང་མཉམ་པོ་ཐུག་ཡས་དེ་མཐའ་མ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་དེ་མཐའ་མ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དངོས་སུ་ནིའུ་ཡོག་ལ་བཞུགས་མཁན་གྱི་ང་རང་ཚོ་འཐབ་གྲོགས་ཚང་མ་དེ་ནང་བཞིན་གནས་སྡོད་ཀྱི་བོད་མི་རྩ་ཆེ་ཚང་མ་ལ་ཡ་ཐོག་མ་དེ་ལ་ང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ག་རེ་ཞུ་བ་ཡིན་ན་ལྷག་པར་དུ་ད་ངའི་ཕྱག་སྦྲེལ་ཚང་མ་དེ་མང་པོ་ཕེབས་གྲུབ་པ་རེད། ད་ཡིན་པ་ཡིན་ནའི་ང་དེ་ནིའུ་ཡོག་ལ་སླེབས་མཁན་ཐེངས་དང་པོ་ཆགས་ཡོད་རེད། ང་རང་ཚོ་བོད་སྐད་ནང་ལ་སོང་ན་ཨ་རི་སླེབས་མཁན་གསར་འབྱོར་ཆགས་བསྡད་ཀྱི་ཡོད་ཙང་གསར་འབྱོར་ཅིག་ལ་རྣམ་པ་ཚོ་གིས་སྣེ་ལེན་གཟབ་རྒྱས་རེ་ཞིག་གནང་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ང་དེ་སླེབས་རྗེས་རྣམ་པ་ཚོ་ལ་ག་རེ་ཞུ་དགོས་རེད། གསོལ་ཚིགས་བསྐྱངས་གནང་བ་ཐུགས་རྗེ་གནང་ཞུ་ཡས་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་ཞུ་ཡས་འདི་ཡིན། ད་ང་རང་ཚོ་དེ་སླེབས་རྗེས་ང་རང་ཚོ་འགྲོ་གི་ཡིན་པ་ན་སྤྱི་འཐུས་ཅིག་གི་མིང་ཁུར་ནས་བསྡད་ཡོད་རེད། རང་བཙན་འཐབ་རྩོད་པ་ཅིག་མིང་ཁུར་ནས་དངོས་སུ་ཕྱག་ལས་གནང་མཁན་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་གལ་ཆེན་པོ་གཅིག་འདི་མི་མང་ག་བ་ལ་ཡིན་པ་ཡིན་ནའི་རེད། བོད་མི་རྩམ་ཟན་བོད་མི་ག་བ་ཡོད་པ་ཡིན་ནའི་རེད། སོ་སོའི་གི་བཙན་བྱོལ་བོད་གཞུང་དེ་ལ་ཨ་ནི་ཡ་བསྟོད་དགོས་ཡ་གཅིག་སོ་སོའི་བཙན་བྱོལ་བོད་གཞུང་དེ་ལ་སེམས་པ་ཆགས་པའི་ཐོག་ནས་དངོས་སུ་བརྩིས་པའི་ཐོག་ནས་ང་རང་ཚོའི་གི་ཐོག་མའི་དམིགས་ཡུལ་འགྲུབ་ཡ་ལ། རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་ལ་དེ་ཡང་ང་ཚོ་སེམས་ནང་ལ་དྲན་དགོས་གཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ག་རེ་ཞུ་བ་ན་ང་རང་བཙན་བྱོལ་བོད་གཞུང་འདི་ལོགས་ཀ་བཞག་གི་ཐོག་ནས་ང་རང་ཚོ་ལོགས་ཀ་གཅིག་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་ཅིག་ཡོད་མ་རེད། བྱས་ཙང་ཡང་འདི་ང་རང་ཚོ་མི་མང་ངོས་ནས་མཁྱེན་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་རང་ཚོའི་རང་བཙན་འཐབ་རྩོད་པ་ནང་ལོགས་ལ་དགོངས་པ་བཞེས་སྟངས་ད་ག་རང་རེད། སྤྱི་ཚོགས་ནང་ལོགས་ཀྱི་མཁྱེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་ཚོའི་ངོས་ནས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ལྷག་པར་དུ་རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ནས་དཔོན་རིགས་ཁག་ལ་ཐུག་ཡོད་པ་ནི་རེད། རྒྱ་ལམ་ཁག་ལ་ཐོན་དགོས་ཡོད་ནི་རེད། ང་རང་ཚོའི་བོད་གཞུང་འདི་རྩ་ཆེན་པོ་ཅིག་ཡིན་པ་དང་ལྷག་པར་དུ་བོད་རང་བཙན་རྒྱལ་ཁབ་ཡིན་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྲིད་གཞུང་འདི་གི་རྗེས་འབྲང་མཁན་གྱི་རང་བཙན་ག་རེ་ཞུ་དགོས་རེད། རང་བཙན་རྒྱལ་ཁབ་ཀྱི་རྒྱུ་འཁྱེར་མཁན་ཅིག་གི་བཙན་བྱོལ་བོད་གཞུང་ཅིག་ཡིན་པ་ལ་ང་རང་ཚོས་ཀྱི་ངོས་འཛིན་ཞུ་གི་ཡོད་རེད་ལ་ཆེ་མཐོང་ཕུལ་གྱི་ཡོད་རེད། བྱས་ཙང་འདི་ཡང་ང་རང་ཚོའི་ངོས་ནས་མཁྱེན་དགོས་ཡ་གཅིག་ལྷག་པར་དུ་མི་མང་ནང་ལོགས་མཁྱེན་དགོས་ཡ་གཅིག་དང་གཞིས་བཞུགས་བོད་མི་ཚོའི་ངོས་ནས་མཁྱེན་དགོས་ཡ་གཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། འདི་ནང་བཞིན་རྒྱུན་ལྡན་ནས་ངས་ད་ག་རང་ཞུ་གི་ཡོད། ང་རང་ཚོ་འཐབ་རྩོད་བྱེད་པའི་སྐབས་སུ་རྒྱ་ནག་གཞུང་ལ་ཁ་གཏད་བཅག་པའི་སྐབས་སུ་གཙོ་བོ་དེ་ག་རེ་ཞུ་ན་ང་རང་ཚོ་ནང་ལོགས་ལ་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་ཞུ་རེད། རྒྱུན་ལྡན་ནས་ང་ག་པར་ཐོན་པ་ཡིན་ནའི་ད་ག་རང་ཞུ་གི་ཡོད། བོད་ཆོལ་ཁ་གསུམ་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་རང་ཚོ་ནང་ལོགས་ལ་བསམ་བློ་མ་མཐུན་པ་ག་ཚོད་བྱུང་བ་ཡིན་ནའི་རེད། རྒྱ་ནག་གཞུང་ལ་ ང་རང་ཚོའི་གི་འགལ་ཟླ་ཡོད་པ་ནང་བཞིན་སུ་གང་ཅིག་མཉམ་པོ་ཡོང་སྲིད་མ་རེད། བྱས་ཙང་ཡང་འདི་ང་རང་ཚོ་ངོས་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པའི་ང་རང་ཚོ་དེ་ལྟ་རང་བཙན་འཐབ་རྩོད་པ་མང་པོ་ཞིག་འཛོམས་ཡོད་རེད། འདི་ནང་བཞིན་ང་རང་ཚོ་དངོས་སུ་ཕྱག་ལས་གནང་བའི་སྐབས་སུ་དེ་ལ་ཡང་དགའ་མོས་གནང་མཁན་མང་པོ་ཞིག་འཛོམས་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ། ང་རང་ཚོ་ནང་ལོགས་ལ་རྒྱུན་ལྡན་ནས་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་ཡིན་ནའི་རེད། ལྷག་པར་དུ་ད་ང་རང་ཚོའི་གི་དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ་ཆབ་སྲིད་པ་གཅིག་ལ་སོ་སོའི་ངོས་ནས་རྒྱབ་སྐྱོར་བྱེད་མ་བྱེད་ཐོག་ལ་ཡང་ང་རང་ཚོ་ནང་ལོགས་ལ་ལྟ་བ་མཐུན་མ་མཐུན་གྱི་དེ་འདྲའི་ཡོང་གི་རེད། དེ་ཡིན་པ་ནས་མཐའ་མཇུག་དེ་ལ་ང་རང་ཚོ་བོད་ཀྱི་འཐབ་རྩོད། བོད་ཀྱི་བདེན་མཐའ་གསལ་མཁན་གྱི་མེ་ལྕེ་འཁྱེར་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་རྩ་བ་ཉིད་ནས་བརྗེད་ཉན་གྱི་མ་རེད་བསམ་གྱི་འདུག་ད་ང་ཡི་འདིའི་ངོས་ནས་ག་རེ་ཞུ་དགོས་རེད། རྣམ་པ་ཚོ་ལ་མར་ལྟ་བྱས་ལྷག་པར་དུ་ང་རང་ཚོའི་རང་བཙན་འཐབ་རྩོད་པ་བགྲེས་པ་ཚོའི་གི་མདུན་ལ་དེ་འདྲ་ཞིག་མང་པོ་ལབ་པ་ཡིན་ན་འཚེར་པོ་ཅིག་རེད་ཤག་ང་ཚོ་ལས་ལྷག་ཅིག་ཕྱག་ལས་གནང་ཡོད་རེད། དངོས་སུ་སྤྱི་ཚོགས་ནང་ལོགས་ལ་མར་ཐོན་བྱས་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་ཅིག་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་འཐབ་རྩོད་དེ་ཁག་པོ་ཆགས་པའི་སྐབས་སུ་གདོང་ལེན་གནང་བའི་ཐོག་ནས་སྤྱི་ཚོགས་དེ་ནང་ལོགས་ཞུགས་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་མདུན་ལ་ཡ་ཅིག་མང་པོ་བཤད་པ་ཡིན་ན་ཁྱད་མཚར་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོའི་སེམས་ནང་ལ་བཞག་དགོས་ཡ་ཅིག་ག་རེ་ཞུ་བ་ཡིན་ན། ང་རང་ཚོ་གི་རང་བཙན་འཐབ་རྩོད་བྱེད་པའི་སྐབས་སུ། གདོང་ལེན་ངོ་བོ་ག་རེ་ཡིན་པ་ཡིན་ནའི་རེད། ང་རང་ཚོ་གི་ལྷག་བསམ་རྣམ་དག་ཐོག་ནས་བོད་ཀྱི་རང་བཙན་འཐབ་རྩོད་སེམས་ནང་བཟུང་བའི་ཐོག་ནས་ང་རང་ཚོ་མར་ཐོན་གྱི་ཡོད་རེད། བྱས་ཙང་དེ་འདྲའི་སྐབས་སུ་སྐབས་རེ་ང་རང་ཚོ་སེམས་ནང་ལོགས་ལ་ལྷག་པར་དུ་མི་མང་ནང་ལོགས་ནས་ང་རང་ཚོའི་གི་མི་མང་ནང་ལོགས་ནས་ང་རང་ཚོ་ལ་ཡ་ད་མིང་འདྲ་མི་འདྲ་བོས་བྱས་སེམས་ཤུགས་བཅག་ཡས་ཀྱི་འབད་བརྩོན་བྱེད་པའི་སྐབས་སུ་ང་རང་ཚོ་དངོས་སུ་མར་ཐོན་པའི་ཐོག་ནས་སེམས་ཤུགས་འཕར་དགོས་ཡ་ཅིག་ལ། ངས་ངའི་བསམ་པར་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་ཚོ་རང་བཙན་འཐབ་རྩོད་པ་རེ་རེ། རང་བཙན་འཐབ་རྩོད་བྱེད་པའི་སྐབས་སུ། དམིགས་ཡུལ་ད་ག་རང་ཟིན་བསྡད་ཡོད་རེད། མ་འོངས་པ་བོད་རང་བཙན་ཐོབ་ཡ་ཅིག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ལ་དངོས་སུ་གདན་འདྲེན་ཞུ་བའི་ཐོག་ནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་ཐོག་ལ་ཡང་ང་རང་ཚོ་རེ་བ་བྱེད་པའི་ཐོག་ནས་ཉི་མ་ཉི་མ་དཀའ་ལས་རྒྱག་གི་ཡོད་རེད། བྱས་ཙང་དེ་འདྲ་བྱེད་པའི་སྐབས་སུ་ང་རང་ཚོའི་ངོས་ནས་མཁྱེན་དགོས་པ་ཅིག་ག་རེ་ཞུ་ན། འཐབ་རྩོད་པ་ཚོ། ལྷག་པར་དུ་ང་རང་ཚོ་འཐབ་གྲོགས་ནང་ལོགས་ལ་འཆམ་མཐུན་དགོས་ཡ་ཅིག་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། བྱས་ཙང་ད་ལྟའི་ཆ་ལ་ང་རང་ཚོ་ནིའུ་ཡོག་ལ་གནས་བསྡད་ཡོད་རེད། དེ་ཡོད་བསྡད་མཁན་གྱི་རང་བཙན་འཐབ་གྲོགས་ཚང་མ་སོ་སོའི་ངོས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་ང་འདྲ་བོ་ཡིན་པ་ནས་ཚང་མ་མཉམ་པོ་དམ་ཚིག་གཙང་མ་ཞུ་ཡིན། ཚང་མ་མཉམ་པོ་སྐད་ཆ་བཤད་ཡས་ཀྱི་འབྲེལ་བ་ཡག་པོ་ཡོད། འབྲེལ་བ་གང་ཐུབ་ཐུབ་ཅིག་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་འདྲ་མིན་བཤད་ཡོང་གོ་དེ་གནས་ཚུལ་གཞན་པ་ཅིག་རེད། ཡིན་པ་ནས་ང་རང་ཚོ་ནང་ལོགས་ལ་དམིགས་ཡུལ་རྒྱ་ཆེ་ཟིན་དགོས་ཡས་ཅིག་ང་ཚོ་ཚང་མ་སེམས་ནང་ལོགས་ལ་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ན་ཟུག་ཞིག་འཁྱེར་བྱས་འཐབ་རྩོད་བྱེད་བསྡད་མཁན་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་གི་ང་ཚོ་ནང་ལོགས་ལ་ལྟ་བ་མཐུན་མ་མཐུན་ཞིག་དང་ད་ག་རེ་ཞུ་དགོས་རེད། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཕོ་ཁྱོ་ག་གི་ཅིག་འཚོ་བ་སྐོར་ལ་བཀའ་མོལ་གསུང་མཁན་མང་པོ་ཞེ་པོ་ཅིག་འདུག་ཕོ་ཁྱོ་ག་གི་འཚོ་བ་མང་པོ་བྱུང་གི་ཡོད་རེད། འདི་ནང་བཞིན་ང་རྒྱལ་ཆེ་སེ་རེ་ཞིག་འདུག་ཞེས་སྐབས་རེ་ང་ཚོར་གྱི་ཡོད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་ནང་ལོགས་ལ་འཆམ་མཐུན་དགོས་པ་དེ་དཔེ་གལ་ཆེན་པོ་རེད། གལ་ཏེ་ང་རང་ཚོ་ནང་ལོགས་འཆམ་མཐུན་བྱེད་མ་ཐུབ་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ཞི་ཅིན་ཕིང་གི་སྲིད་འཛིན་འོག་ལ་ཡོད་བསྡད་པའི་གི་རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ང་ཚོ་ཁ་གཏད་ག་འདྲ་བཅག་དགོས་རེད། བྱས་ཙང་ངས་རྣམ་པ་ཚོ་ལ་ཡ། ག་རེ་ཞུ་དགོས་རེད། གཏམ་བཤད་བྱེད་ག་དེ་འདྲ་རྩ་བ་ཉིད་ནས་མེད། ངའི་ངོས་ནས་རྣམ་པ་ཚོ་གི་འཐབ་གྲོགས་ཅིག་ཡིན་པའི་ཆ་བཞག་ནས་འབོད་སྐུལ་ཞུ་ཡ་རང་ཡིན། ང་འདྲ་བོ་ཡིན་པ་ཡིན་ན་ད་རིང་འདིར་སླེབས་བྱས་ནིའུ་ཡོག་ལ་སླེབས་བྱས། ཨ་རིའི་རྒྱལ་ཁབ་འདིར་སླེབས་བྱས་ངའི་རེ་འདུན་དེ་ག་རེ་ཞུ་བ་ཡིན་ན་ང་རང་ཚོ་འཐབ་གྲོགས་ཚང་མ་མཉམ་པོ་ཅིག་འཛོམས་ཐུབ་ན་བསམ་ནས་ངས་རེ་བ་བྱས་པ་ཡིན། བྱས་པའི་རྒྱུ་མཚན་འདི། ང་ཚོ་གལ་ཏེ་འཆམ་མཐུན་བྱུང་བ་ཡིན་ན། ང་རང་ཚོ་ངོས་ནས་མར་ཐོན་བྱས་རྒྱ་ནག་གཞུང་ལ་ཁ་གཏད་འདི་ལས་ཤུགས་ཆེ་ཞིག་ང་ཚོ་བྱེད་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡོད་དུས་ད་རིང་ངས་ད་སྤྱིར་བཏང་ནས་དེ་ནས་ཐད་ཀར་རྒྱང་སྲིང་ར་ཅིག་བཏང་བཞིན་པའི་སྐབས་སུ་རེད། བྱས་ཙང་ང་འདིའི་སྐོར་ལ་མང་པོ་ཞུ་འདོད་གང་ཡང་མི་འདུག་ངའི་ངོས་ནས་མཐའ་མ་ཞུ་ཡ་ད་ག་རང་ཡིན། རྣམ་པ་ཚོ་གང་ཐུབ་ཐུབ་འཆམ་མཐུན་གནང་རོགས་གནང་། ང་རང་ཚོའི་གི་སུས་ལས་འགུལ་སྤེལ་བ་ཡིན་ནའི། རྒྱ་ནག་གཞུང་ལ་ཁ་གཏད་བཅག་པའི་ཐོག་ནས་སུས་ལས་འགུལ་སྤེལ་བ་ཡིན་ན་ང་ཚོ་ཚང་མ་མཉམ་པོ་མར་ཐོན་དགོས་རེད། ལྷག་པར་དུ་རང་བཙན་འབོད་སྒྲ་འཁྱེར་བའི་ཐོག་ནས་ང་རང་ཚོ་མདུན་ལ་མར་ཐོན་གྱི་ཡོད་པ་ཡིན་ན་ང་ཚོ་ཚང་མ་འཆམ་མཐུན་ཅིག་མར་ཐོན་དགོས་བྱེད་ཀྱི་རེད། གལ་ཏེ་ང་རང་ཚོ་དེ་འདྲ་བྱེད་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་ལས་ང་རང་ཚོ་ནང་ལ་འཆམ་མཐུན་བྱེད་མ་ཐུབ་པ་ཡིན་ན་ཐ་ན་ང་ཚོ་ཕྱོགས་ཚ་བོ་ཅིག་ག་རེ་ཞུ་དགོས་རེད། འཕྱ་ལད་རྒྱག་ས་གི་གནས་སྟངས་ཅིག་ཆགས་འགྲོ་ཡ་མ་སྲིད་པ་མ་རེད། བྱས་ཙང་དེ་འདྲ་ཡོད་དུས་ངའི་འབོད་སྐུལ་རང་ཡིན། གང་ཐུབ་ཐུབ་ཅིག་ང་རང་ཚོ་ནང་ལོགས་ལ་ཡས་མས་ཐུས་མ་ཐུས་བྱུང་བ་ཡིན་ནའི་རེད། རྒྱ་ཆེ་ས་ལ་གང་ཐུབ་ཐུབ་ཅིག་ང་རང་ཚོ་མཉམ་པོ་ཕྱག་ལས་གནང་ཐུབ་པ་གནང་རོགས་གནང་། ངའི་ངོས་ནས་འབོད་སྐུལ་ཞུ་གི་ཡིན། ངས་དེ་འདྲའི་སྐད་ཆ་བཤད་བྱས་རྣམ་པ་ཚོ་གི་སེམས་ནང་ལ་ཞེ་པོ་འགྱུར་བ་ཆེན་པོ་འགྲོ་གི་རེད་བསམ་པའི་ངའི་ངོས་ནས་ང་སློབ་གསོ་རྒྱག་མཁན་ཞེ་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་མེད་དེ། འཐབ་གྲོགས་གཅིག་གིས་འཐབ་གྲོགས་གཞན་གཅིག་ལ་ཡ་བརྩེ་བ་ཆེན་པོའི་ཐོག་ནས་རེ་བ་ཆེན་པོའི་ཐོག་ནས་ད་རིང་ངས་འདི་བཀའ་མོལ་ཞུ་གི་ཡོད། བྱས་ཙང་འདི་གང་ཐུབ་ཐུབ་ཅིག་སེམས་ནང་ལ་བཞག་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་རེས་དེ་རྣམ་པ་ཚོའི་ངོས་ནས་འདི་གོ་སྒྲིག་གནང་ཡོད་རེད། ང་རང་ཚོར་གསོལ་སྟོན་ཡིན་ཞེས་བྱས་གསོལ་ཚིགས་གོ་སྒྲིག་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་གཞས་སྣ་འཁྲབ་སྟོན་མང་པོ་ཞིག་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཚོའི་བུ་མོ་ཆུང་ཆུང་ཁོ་རང་ཡིན་ནའི་ཡག་པོ་ཞེ་པོ་འཁྲབ་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནང་བཞིན་ངའི་རེ་བ་ལ་ག་རེ་ཞུ་དགོས་རེད། བློ་བཟང་ལགས་ཁོ་རང་ལ་ཡ་གོ་སྐབས་རག་མེད་པ་འདྲ། བྱས་ཙང་གཞས་ཅིག་བཏང་ཡ་གི་གོ་སྐབས་ཅིག་བཏང་གནང་རོགས་གནང་ཞུ་ཡ་ཡིན། འདི་མ་གཏོགས་དངོས་གནས་དོ་དགོང་གཉིད་སྐྱིད་པོ་ཤོར་ས་མ་རེད། བྱས་ཙང་འདི་ཁོ་རང་ལ་ཡིན་གཅིག་གོ་སྐབས་ཤིག་གནང་རོགས་གནང་། ཡང་ན་ཁོ་རང་འགན་ཅིག་གི་དབང་ཆ་ཟིན་པའི་གཞས་ཤིག་བཏང་ན་འགྲིག་གི་ཡོད་ཀྱི་རེད། བྱས་ཙང་ང་འདི་ཞུ་ཡ་ཡིན། གཙོ་བོ་དེ་ད་ག་རང་ཡིན། ཆོབ་དང་གྲགས་ཆེ་གལ་ཆེ་ཤོས་དེ། རྒྱ་ནག་གཞུང་ལ་ཁ་གཏད་བཅག་པའི་སྐབས་སུ་ང་རང་ཚོ་འཆམ་མཐུན་ཡོད་པའི་ཐོག་ནས། རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་རང་ཚོ་ཁ་གཏད་བཅག་པ་ཡིན་ན། ཁ་གཏད་བཅག་ཡ་ལས་སླ་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་ཟུར་པ་ཚེ་བརྟན་རྣམ་རྒྱལ་ལགས། དངོས་གནས་དྲང་གནས་ད་ལྟ་བར་དུ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གང་ཐུབ་ཅི་ཐུབ་གནང་མཁན་གྱི་ཚོགས་གཙོ་ཞིག་རེད་བསྡད་ཡོད་རེད། སོང་ཙང་། ཁོ་རང་ལ་ཡང་དེ་རིང་གི་དུས་སྟོན་འདི་དང་བསྟུན་པའི་བཀའ་སློབ་གསུང་བཤད་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ཕྱག་བརྡབ་རོགས་གནང་། ཧོ། མང་པོ་ཞིག་བཤད་ཡ་མེད། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་ནས། དེ་འདི་དེ་ག་ཕེབས་པའི་དེ་རིང་གི་སྐུ་མགྲོན་གཙོ་བོ། སྤྱི་འཐུས་རྣམ་པ་བཞི་དང་། དེ་ག་ནང་བཞིན་རྒན་ལགས། བསོད་ནམས་དབང་འདུས་ལགས་དང་བཅས་པ་དེ་ཕེབས་གནང་ཤག་ཁྱེད་རྣམ་པ་ལ་ཡང་གུས་འདུད་དང་པོ་ཞུ་གི་ཡིན་ཞེས། ད་དེ་རིང་ང་ཚོ་འདི་གོ་སྒྲིག་འདི་གོ་སྒྲིག་ཚོགས་ཆུང་ཟེར་ང་ཚོ་མི་ལྔ་དྲུག་ཅིག་ཡོད་རེད། ད་ཁ་སང་རྒྱུན་རིང་པོ་ཅིག་ནས་ང་ཚོ་འདི་གོ་སྒྲིག་བྱས་ནས་ད་རིང་ད་ལས་ཀ་གི་མཐའ་མ་གཉིས་པ་འདྲ་པོ་ཆགས་བསྡད་ཡོད། ད་རིང་ད་ཞལ་ལག་གི་ གཞས་དེ་མིང་ག་རེ་འདུག་ འདི་ལ་ཚང་མ་གང་གང་ས་ཕེབས་ཤག་དཔེ་མ་སྲིད་དགའ་བོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལ་ད་ང་ཚོ་ཚང་མ་འདིར་འཛོམས་ཡ་འདི་རྒྱུ་རྐྱེན་གཅིག་ག་ནས་འཛོམས་ཀྱི་ཡོད་རེད། ཚང་མ་དགའ་བོ་བྱས་ཏེ་རྒྱུ་རྐྱེན་གཅིག་ག་ནས་དགའ་བོ་ཆགས་ཀྱི་ཡོད་རེད། ང་ཚོ་ཕན་ཚུན་ལ་ཡང་སེམས་ཐག་ཉེ་བོ་དེ་རྒྱུ་རྐྱེན་གཅིག་རེད། རྒྱུ་རྐྱེན་གཅིག་དེ་ག་རེ་རེད་ཟེར་ན་བོད་རང་བཙན་ཟེར་ཡ་དེ་རེད། དེ་རང་བཙན་འདི་སྒང་ལ་ཡང་ད་ལྟ་ང་ཚོ་ལུང་པ་རྒྱ་ལུང་པ་ལ་ཤོར་བསྡད་ཡོད་རེད། ད་ཡིན་ན་ཡང་འཐབ་རྩོད་བྱེད་མཁན་ཅིག་ཡིན་པ་སོང་ཙང་ང་ཚོ་ཚང་མ་གི་འཐབ་རྩོད་ཀྱི་སེམས་ནང་ལ་ཡང་བོད་རང་བཙན་གྱི་འཐབ་རྩོད་ཡིན་དུས་དེ་ང་ཚོ་ཚང་མ་ཡང་སེམས་ཐག་ཉེ་བོ་ཆགས་ས་གི་གཞི་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། འདི་བྱས་ནས་ང་ཚོ་ཚང་མ་འདིར་འཛོམས་བསྡད་ཡོད་རེད། ད་རིང་གི་ཟླ་བ་འདི་ནང་ལ་ཡང་དངོས་གནས་ཕ་ཨེ་འདྲ་ཞུས་བཞག་ཡིན་ན་ང་ཚོ་རང་བཙན་གྱི་སྤྲོ་སྐྱིད་ལབ་ན་ཆོག་གི་འདུག་རང་བཙན་གྱི་ཐུགས་སྤྲོ་ལབ་ན་ཆོག་གི་འདུག་ཁ་སང་ཁེ་ཉིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཞལ་ལག་ཕུལ་གནང་རེད། འདི་ནི་ངེད་ལ་ད་ག་ས་ག་ལ་ནས་ཡང་དངོས་གནས་སྤྱི་འཐུས་རྣམ་པ་བཞི་ལ་ཡང་ཆེ་མཐོང་ཐོག་ནས་ཞལ་ལག་ཕུལ་མཁན་དང་དེ་འདྲ་དཔེ་མང་པོ་བྱུང་། དེ་ག་ལ་དེ་ང་དཔེ་དགའ་བོ་བྱུང་། ཚང་མ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། རང་རང་སོ་སོ་མི་དེ་རང་རང་སོ་སོ་ངོས་ནས་བཀྱག་དགོས་རེད་མ་གཏོགས་གཞན་གྱིས་བཀྱག་གི་མ་རེད། སུ་ཡིན་ན་ཡང་སོ་སོའི་རིགས་མི་དེ་སོ་སོ་རང་གིས་བཀྱག་དགོས་ཀྱི་ཡོད་རེད། སོ་སོ་རང་གིས་ཡང་བཀྱག་ཐུབ་ན་དེ་སོ་སོ་མི་དེ་གིས་ལས་ཀ་བྱེད་ཀྱི་རེད། འདི་བྱས་ཏེ་ཚང་མ་གིས་དེ་འདྲ་བྱས་པ་དེ་གནང་བ་དེ་ལ་ཡང་ང་དཔེ་དགའ་བོ་བྱུང་ཟེར། དེ་ནས་ད་ང་གི་མི་ཚེ་འདི་ནང་ལ་ཡང་ང་ཤེས་ཡོན་ཅན་མ་རེད། མཁས་དབང་མ་རེད། ག་གེ་མ་རེད། མི་ཐབས་ཆག་ཅིག་རེད། ཡིན་ན་ངེད་ཀྱི་སེམས་པ་ནང་ལ་ང་གཙོ་བོ་དེ་ག་རེ་ཡོད་ཟེར་ན། བོད་རང་བཙན་ཟེར་མཁན་དེ་དགོས་ཀྱི་འདུག་བསམ་དེ་ངའི་མི་ཅིག་རེད། ང་འདི་སྔས་མ་ང་ཆུང་ཆུང་ནས་ཡོད་རེད་ཟེར་ན་ངའི་སེམས་ལ་འདི་ཡོད་མ་རེད། ཡིན་ན་ང་འདི་ནས་ཡར་ཨོ་སི་ཀྲེ་ལི་ཡ་ད་ལོ་ཆུང་ཆུང་ནས་ཡར་ཕོ་གསར་ཆགས། ཕོ་གསར་ཆགས་ཏེ་ང་བོད་སྡེ་བ་ལ་འགྲོ། བོད་སྡེ་བ་ལ་ལོ་ཁ་ཤས་ཤིག་བསྡད། དེ་འདྲ་བྱས་ནས་ངེད་ཀྱི་མི་ཚེ་འདི་བར་འགྲོ་འདི་བར་ལ་ཡང་བོད་ནང་ལ་ཡང་བོད་རྒྱལ་ཁབ་དང་མི་རིགས་སྒང་ལ་ཡང་འཐབ་རྩོད་བྱེད་མཁན། དེ་ནས་རྒྱ་མི་ལ་དགྲ་བོ་རྒྱ་མི་ལ་ངོ་རྒོལ་རྒྱག་མཁན། ངའི་མིག་འགྲམ་ལ་ཡང་འཇུ་འགྲོ་ཡ་དང་ཟིན་འགྲོ་ཡ་དང་རྡུང་རྒྱག་ཡ་དང་དེ་འདྲ་ངས་མང་པོ་མཐོང་བ་རེད། དེ་འདྲའི་མཐོང་འོང་དུས་ནི་སོ་སོ་སེམས་པ་ནང་ལ་ཡང་གཞི་ནས་ཚོར་བ་ཅིག་ཁ་ཁ་ཅིག་སླེབས་ཡ་དེ། ད་ང་ཚོ་བོད་ཟེར་མཁན་དེ་ལ་ཡང་རྒྱ་མི་གིས་མནར་གཅོད་ག་རེ་བཏང་གི་ཡོད་མེད། ད་ང་འགྲོ་བསྡད་ཡ་དེ་དུས་ཚོད་ཕལ་ཆེར་1987། ད་དེ་ནས་ཡིན་ཕྱིར་99བར་དུ་ང་འགྲོ་བ་རེད། དེ་འདྲའི་སྐོར་ངས་མཐོང་དུས་དེ་སོ་སོ་སེམས་པ་ནང་ལ་ཡང་དམ་བཅའ་ཅིག་ཟིན་ནས་མ་འོངས་པ་ལ་ངས་ལས་ཀ་ཅིག་བྱེད་ཐུབ་ན། བོད་རང་བཙན་གྱི་ཐོག་ལ་ཡང་ངས་ལས་ཀ་ཅིག་བྱེད་ཐུབ་ན་ང་བྱེད་དགོས་ཀྱི་འདུག་དྲན་ཡ་ཅིག་དེ་ང་ལ་ཚོར་བ་འདི་སླེབས་ནས་འདི་ཚོར་བ་འདི་ད་ལྟ་བར་དུ་ང་གནས་བསྡད་པ་རེད། དེ་ནས་ངས་ད་ཅི་གོང་དུ་གསུངས་པ་ནང་བཞིན་ཚོགས་པ་མང་པོ་ཅིག་གིས་ད་ང་ཚོགས་གཙོ་འདྲ་བོ་ཅིག་བསྐོས་ནས་ང་ཤེས་ཡོན་ཆེ་ནས་བསྐོས་མཁན་ཅིག་དེ་འདྲ་གང་ཡང་མ་རེད། ངས་ཧུར་ཐག་བར་ཐག་བྱེད་ནས་མི་ཚང་མ་ང་ལ་དགའ་བོ་བྱས་ནས་བསྐོས་པ་རེད། འདི་ང་རང་གིས་གང་ལ་གང་འཚམ་ཅིག་ལས་ཡིན། སྐད་ཆ་དྲང་པོ་ཡིན། ང་མི་ལ་ཅིག་ཕར་བཤད་ན་བཤད་ཆོག་མཁན་ར་ཅིག་ཡོད། ལས་ངས་ནམ་རྒྱུན་དྲ་རྒྱ་སྐོར་ལ་སྐད་ཆ་བཤད་དུས། ང་སྐད་ཆ་བཤད་ན་ང་བཤད་ཆོག་ཡག་སྤོབས་པ་དེ་ང་ལ་ཡོད་ཟེར་གྱི་ཡོད། ག་དུས་ན་ག་རེ་ཡོད་ཟེར་ན་སོ་སོ་གི་དུས་ཚོད་བཏང་གི་ཡོད་ལ་ཡ་རྒྱུ་ཕུལ་གི་ཡོད་ལ་ཡ་སོ་སོ་ག་རེ་བྱེད་ཀྱི་ཡོད། འདི་བྱེད་དགོས་དེ་ཡུལ་སུ་གཅིག་ལ་བཤད་ཀྱི་མེད། ག་རེ་ཟེར་ན་འདི་ང་རང་རང་དང་ངའི་རྒྱལ་ཁབ་ཀྱི་དོན་དག་རེད། ངའི་མི་རིགས་ཀྱི་དོན་དག་རེད། འདི་བྱེད་དུས་སོ་སོ་བྱེད་ཀྱི་ཡོད། འདི་བྱེད་དུས་དེ་ནི་འདི་བྱེད་དུས་ངའི་ལས་ཀ་དེ་ད་ལྟ་བར་དུ་དེ་ནས་གནས་ཐུབ་པ་ད་ལྟ་བར་དུ་གནས་ཐུབ་སོང་། ད་དུང་ཡིན་ན་ད་ཕལ་ཆེར་ད་ཕོ་ལོ་62 63ཅིག་སླེབས་འགྲོ་གི་ཡོད་རེད། མི་རྒད་པོ་ཆགས་འགྲོ་གི་ཡོད་རེད། ད་དུང་ཡིན་ན་ལོ་10ཅིག་ད་ངས་ལོ་10་15ཅིག་ད་ངས་ད་དུང་ཅིག་བྱེད་ཐུབ་ཀྱི་རེད་དྲན་ཡ་ཅིག་ང་རང་གི་འཇོན་ཐོས་པ་བྱེད་ཐུབ་ཀྱི་རེད་དྲན་ཏེ་སེམས་ཤུགས་དེ་ང་ད་ལྟ་གནས་བསྡད་ཡོད། འདི་བྱེད་དུས་ཧུར་ཐག་བར་ཐག་བྱེད་ཀྱི་ཡིན་ཞུ་ཡ་གཅིག་དེ་རེད། ཡང་ད་ང་ཚོ་རང་བཙན་ཟེར་དེ་གི་འཐབ་རྩོད་ཀྱི་སེམས་ལ་ཚོར་བ་འཁྱེར་ནས་ལས་ཀ་བྱེད་དེ་སྐྱིད་པོ་རྒྱུན་ནས་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ག་དུས་ན་ང་ཚོ་ཁ་གཏད་དེ་རྒྱ་གུང་ཁྲན་ཏང་རེད། དཔེ་མ་སྲིད་ཁ་གཏད་ཆུང་པོ་རེད། སྐད་ཆ་དྲང་པོ་ཡིན། ང་ཚོ་ལ་བདེ་བ་དང་སྐྱིད་པོ་ཐོབ་ཡ་དང་དེ་འདྲ་གི་དུས་ཚོད་ཤར་ཡ་ཞེ་དྲག་ཡོད་མ་རེད། སེམས་ལ་སྡུག་བསྔལ་དང་དཀའ་ངལ་ཞེ་དྲག་ཤར་ཡོད་རེད། འདི་འཇམ་དབྱངས་ལགས་ཀྱིས་སྔས་མ་གསུངས་ཀྱི་ཡོད་རེད། ངས་ག་དུས་ནས་ང་དེ་དཔེ་དགའ་བོ་ཡོད་སྐད་ཆ་དེ། ང་ཚོ་རང་བཙན་རྩོད་མཁན་དེ་ཚོ་དང་པོ་ལ་རང་བཙན་གྱི་འཐབ་རྩོད་སྐོར་ལ་འཛུལ་ཚར་དུས་ང་ཚོ་སྡུག་བསྔལ་འཁྱེར་མཁན་རེད་ཟེར། མཚམས་མཚམས་སྐྱིད་པོ་བཏང་ཟེར། ཆང་རག་འཐུང་ལྷོད་ལྷོད་བྱས་ཧ་ཧ་ཧུ་དེ་གསུང་གི་རེད། འདི་སྐད་ཆ་དེ་ང་དཔེ་མ་སྲིད་སྣང་བ་འགྲོ་བ་འདི་བྱེད་དུས་མཚམས་མཚམས་ང་ཚོ་ཡང་འཐུང་སྐྱིད་པོ་བཏང་དེ་ཡང་དེ་གནད་འགག་ཆེན་པོ་རེད། ཚོར་གི་འདུག་ང་རང་གིས་དེ་ག་རང་ཡིན། ཡིན་ན་ཡང་ང་ཚོ་ཚང་མ་གི་རང་བཙན་གྱི་ཐོག་ལ་ཡང་དངོས་གནས་སེམས་ལྷག་བསམ་རྣམ་དག་བྱས་ནས། མི་ཚོ་རེ་དེང་སང་བོད་ནང་ལ་སྤུན་མཆེད་མང་པོ་ཡོད་རེད། དེ་འདྲའི་ཐུག་ག་འགྲོ་དགོས་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོ་ང་ཚོ་ཡོང་གི་འདུག་ཧ་གོ་གི་འདུག་ཤེས་ཀྱི་འདུག་དེ་ཚོ་སྐོར་ལ་ཤེས་ཀྱི་ཡོད་པ་ཚང་མ་རེད་བ། ཡིན་ན་ཡང་ལས་འགུལ་དེ་འདྲ་བྱེད་པའི་གནས་སྐབས་སུ་ལ་ཡང་སོ་སོ་མདུན་ལ་དོན་མ་ཐུབ་ན་ཡང་རྒྱབ་སྐྱོར་ལམ་གཞན་པ་ཐོག་ནས་བྱེད་ཡ་ཡོད་རེད། དེ་ཚོ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། ཚོགས་པ་སུ་གིས་བྱས་ན། དེ་ད་རིང་འདི་ལ་གཞོན་ནུ་ཚོགས་པ་གི་སྐུ་ཚབ་ཕེབས་ཤག་སྐུ་ཚབ་སོང་ཁོང་ཕེབས་ཤག་དཔེ་དགའ་བོ་བྱུང་། ད་ལྟ་གཞོན་ནུ་ཚོགས་པ་གི་ཏ་རིག་10རྒྱུན་དུ་དེ་ནི་རྒྱ་མི་གཞུང་ཚབ་ལ་ཡང་ཁོང་ཚོ་སྐད་འབོད་རྒྱག་ཡ་དང་དེ་འདྲ་གི་ཁོ་རང་ཚོ་ད་ལོ་གཞོན་ནུ་དེ་གི་གོ་སྒྲིག་བྱས་ཤག་དཔེ་དགའ་བོ་བྱུང་། ང་ཚོ་ཚང་མ་ཡང་རང་བཙན་རྩོད་མཁན་ཚང་མ་གི་འདི་ལ་རྒྱབ་སྐྱོར་བྱས་ནས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་རེད། འདི་ཚོགས་པ་སུ་གི་ལས་འགུལ་བྱས་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་དེ་གནད་འགག་ཆེན་པོ་དཔེ་ཆགས་བསྡད་ཡོད་རེད། དེ་བྱེད་དགོས་ཀྱི་རེད། འདི་ང་ཚོ་གི་ལས་འགན་ཆགས་ཡོད་རེད། ང་ཚོ་གིས་བྱེད་མ་བྱེད་ན་ང་ཚོ་ལུང་པ་དེ་ཉི་མ་གཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། ག་རེ་ཟེར་ད་ལྟ་ང་ཚོ་ལུང་པ་དེ་བོད་ནང་ལ་ཡ་སྐད་ཆ་དྲང་པོ་ངས་དཔེ་མཚོན་ཆུང་ཆུང་ཞིག་ཞུ་གི་ཡིན་ན་ཡང་། དེ་ནས་མཚོ་སྔོན་ཞིང་ཆེན་ནང་ལ་ཡ་མི་ས་ཡ་7འདུག་ས་ཡ་7ནང་ནས་ཡ་ས་ཡ་1དེ་ང་ཚོ་བོད་པ་རེད་ཤག་ས་ཡ་6དེ་རྒྱ་མི་རེད་ཤག་དེ་འདྲ་འདྲ་བོ་རྒྱ་མི་ད་མངའ་སྡེ་ང་ཚོ་གི་བོད་རྒྱལ་ཁབ་ཆེན་པོ་འདི་དུམ་བུ་ལྔ་ནང་བགོ་བཤའ་བརྒྱབ་ཚར་བ། མཚོ་སྔོན་ཞིང་ཆེན། རང་སྐྱོང་ལྗོངས། ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན། སི་ཁྲོན་ཞིང་ཆེན་ཟེར་ནས། འདི་འདྲ་གི་རྒྱ་མི་མང་པོ་ཞེ་པོ་ཅིག་ང་ཚོ་ལུང་པ་སླེབས་ནས་ང་ཚོ་མི་རིགས་ཀྱི་རང་བཞིན་གྱི་རྩ་མེད་བཏང་ནས་འཛམ་བུ་གླིང་གི་ཧ་མ་གོ་ས་ལ་ང་ཚོ་མི་རིགས་འདི་རྩ་མེད་བཏང་འདུག་བ། ད་རྒྱ་མི་མང་པོ་འདི་འདྲ་སླེབས་སོང་ན་འདི་ག་རེ་བྱེད་ཐུབ་མ་རེད། དེ་ནི་རྒྱ་སྐད་མ་ཤེས་ན་ལས་ཀ་རག་ཡོད་མ་རེད། ལས་བྱེད་པ་ལས་ཀ་རག་ཡོད་མ་རེད། ག་ཟེར་ན་ང་ཚོ་གི་བོད་ཡིག་གི་ལས་ཀ་འདི་ང་ཚོ་དགོན་པ་དང་གྲྭ་པ་དེ་འདྲ་གི་མདུན་བསྡད་ར་མ་དེ་དེ་ནི་ལས་ཀ་བྱེད་ས་གི་འགྲོ་ས་ཡོད་མ་རེད། འདི་འདྲ་བྱེད་དུས་དེ་ནི་ལོ་ཆུང་ཆུང་དེ་ཚོ་རྒྱ་སྐད་རྒྱག་ཡ་དང་རྒྱ་ཡིག་བྱེད་ཡ་དང་དེ་འདྲ་ཆགས་འགྲོ་དུས་དེ་ང་ཚོ་མི་རིགས་ཀྱི་སྐད་ཡིག་རྩ་མེད་འགྲོ། རིག་གཞུང་རྩ་མེད་འགྲོ། ཆ་ཚང་རྩ་མེད་འགྲོ་བསྡད་ཡོད་རེད། འདི་བྱས་ཏེ་ང་ཚོ་ཚང་མ་ཤུགས་རྒྱབ་དགོས་དེ་དཔེ་གལ་ཆེན་པོ་རེད། གནས་ལུགས་སྐད་ཆ་དྲང་པོ་ཡིན། ཚང་མ་གི་འདི་ཕར་ལ་སོ་སོ་རྒྱུ་མཚན་ཕར་ཚུར་དེ། ང་ཚོ་འདྲ་བོ་མི་ཐབས་ཆག་ཁ་ཤས་ཅིག་གིས་ལས་ཀ་བྱེད་ནས་ཡ་བོད་རང་བཙན་ལེན་ཐུབ་ཀྱི་རེད་ཟེར་ན་ཕར་བཤད་འདི་བཤད་བསྡད་ན། ང་ཚོ་རང་བཙན་བཤད་བསྡད་ན་དེ་མི་རྒན་པོ་ཤོད་ཡ་འདྲ་བོ་ཅིག་རེད་བ། ང་ཚོ་ལ་དེང་སང་རང་བཙན་བ་ལ་དྲི་བ་བསྐུར་མཁན་མང་པོ་དང་ཁྱོད་ཚོ་རང་བཙན་ག་འདྲས་ལེན་གི། འཆར་གཞི་ག་རེ་ཡོད། ཁྱོད་ཚོ་ལ་དམིགས་ཡུལ་ག་འདྲས་བྱེད་གི་དེ་སྐད་ཆ་དྲིས་འདུག་བ། ད་ལྟ་འདི་སྐད་ཆ་དྲིས་མཁན་དེ་ང་ལ་དྲིས་པ་དེ་ང་རྒན་པོ་ཤོད་ཀྱི་ཡོད། ག་དུས་ཡིན་ན་རོ། དེ་འདྲ་གི་ཆ་རྐྱེན་ཆུང་ངུ་ང་ལ་ཡོད་པའི་གནས་སྟངས་ཆ་བཞག་ན་ངས་ཤེས་ཀྱི་མ་རེད། སུས་ཀྱང་ག་ཅི་ཤེས་ཡོད། རྒྱུ་མཚན་ཡོད། ངས་ལས་ཀ་བྱེད་ཀྱི་ལག་ལེན་བསྟར་གྱི་འདུག་མ་རེད། བཤད་དགོས་རྒྱུ་མཚན་གང་ཡོད་མ་རེད། སུ་ཡིན་ན་འཆར་གཞི་ཟེར་མཁན་དེ། འཆར་གཞི་ཟེར་མཁན་དེ་ལག་ལེན་བསྟར་ལག་ལེན་བསྟར་ཏེ་དོན་འགྲུབ་ན་དེ་བཤད་ཡ་རེད། དོན་མ་འགྲུབ་ན་ཡང་བསྐྱར་འདི་ག་ལ་གོམ་པ་ཡང་བསྐྱར་སྤོས་ནས་འདི་སྒྲུབ་ཐུབ་ཡ་ག་རེ་བྱེད་ཀྱི་འདུག་ལྟ་ཡ་བྱེད་རོགས། དེ་འདྲ་རེད། དེ་གནད་འགག་རེད། འདི་བྱེད་དུས་ང་ཚོ་ཚང་མ་གི་རང་བཙན་གྱི་བོད་འཐབ་རྩོད་ཀྱི་ཐོག་ལ་ཡང་ང་ཚོ་ཚང་མ་གི་ལྷག་བསམ་བྱེད་དངོས་གནས་སྐད་ཆ་དྲང་པོ་ཡིན། འདི་ལ་ཡང་རང་བཙན་སྒང་ལ་ཡང་ང་ཚོ་རྒྱུ་ནི་མཐོང་ཆུང་བཏང་རྒྱུ་མེད། དངོས་གནས་དྲང་གནས་མཐོང་ཆུང་འདི་མི་རིགས་གཅིག་གི་འཐབ་རྩོད་རེད། ང་ཚོ་རྒྱལ་ཁབ་དང་མི་རིགས་འདི་མ་ལེན་ན་འདི་ང་ཚོ་ཆོས་དང་རིག་གཞུང་ག་རེ་མགོ་ག་རེ་སྐད་གྲགས་ཆེན་པོ་ང་ཚོ་ལ་ཡོད་ན་ང་ཚོ་གར་སྐད་ཡོད་མ་རེད། དཔེར་ན་ཨ་རིའི་ལུང་པ་ན་ཨ་རི་གི་ས་ཆ་བདག་པོ་དངོས་གནས་འདི་ཨིན་ཌི་ཡན་ནང་མཁན་དེ་ཚོ་རེད་བ། ཨིན་ཌི་ཡན་ནང་ད་དེ་ཚོ་ཁ་སང་ང་ཝ་ཤིང་ཊོན་ཌི་སི་གཅིག་འགྲོ་བ་ཡིན། གཅིག་ལྟ་ཡིན། ཨིན་ཌི་ཡན་མི་དེ་ཚོ་མུ་སི་ལིམ་པར་བཞག་ཤག་མགོ་ལ་བྱ་སྤུ་གོན། ད་དེ་ཚོ་ཁྱི་བཞག་ཤག་ད་ཁོང་ཚོ་ཨ་རིའི་བདག་པོ་དངོས་གནས་ཁོང་ཚོ་རེད། ཡིན་ན་ད་ཁོང་ཚོ་ལོ་རྒྱུས་རང་གི་མི་ཆགས་འདུག་མི་དེ་ས་ཆ་གཞན་པ་གི་བདག་པོ་ཆགས། ང་ཚོ་བོད་པ་དེ་འདྲ་ཆགས་མ་སྲིད་པ་མ་རེད། མ་འོངས་པ་ཆགས་ཡོད་དང་100%ཆགས་ཡོད་དང་། འདི་བྱས་ཏེ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་འཐབ་རྩོད་འདི་ག་ལ་བརྩེ་བ་བྱེད། འཐབ་རྩོད་སོ་སོ་གི་འཐབ་རྩོད་དེ་ལ་གུས་ཞབས་བྱེད། སོ་སོ་གི་འཐབ་རྩོད་དེ་ལ་བརྩེ་བ་བྱེད། སོ་སོ་གི་འཐབ་རྩོད་ངས་ལེན་གྱི་ཡིན་དྲན་ནས་ལེན་དགོས་ཡ་དེ་དངོས་གནས་གནད་འགག་ཆེན་པོ་ཆགས་འདུག་འདི་བྱས་ཏེ་དེ་རིང་རང་བཙན་འཐབ་རྩོད་པ་ཁྱད་པར་ཅིག་དེ་སླེབས་འདུག་འདི་བྱས་ཏེ་ང་རང་སེམས་པའི་ཚོར་བ་ཏོག་ཙམ་མ་ཤེས་ཡིན་ཆོག་སོང་ནི་དེ་བཤད་པ་ཡིན། དེ་ནི་སྤྱི་འཐུས་རྣམ་པ་བཞི་ད་རིང་མཉམ་དུ་ལ་ཡང་རྒྱུན་རིང་པོ་འཆམ་ཡག་རག་མཉམ་པོ་འགྲོ་ཡག་རག་ ཁོ་རྣམ་པ་མཉམ་དུ་སྐད་ཆ་བཤད་ཡ་རག་དེ་འདྲའི་གོ་སྐབས་དཔེ་ཡག་པོ་རག་ནམ་རྒྱུན་རག་མ་མྱོང་། སྐད་ཆ་དྲང་པོ་ཡིན། ད་རེས་རག་སོང་། དཔེ་དགའ་བོ་བྱུང་། ཁྱེད་རྣམ་པ་ལ་རེ་བ་དཔེ་ཆེན་པོ་ཡོད། སྐད་ཆ་དྲང་པོ་ཡིན། ཁྱེད་རྣམ་པ་ཡིན་ན་སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་བསྡད་ཡོང་དུས་ང་རང་གི་ཚོར་བ་ནང་ལ་ག་རེ་བསམ་གྱི་ཡོད་ཟེར་ན། འདིའི་སྤྱི་འཐུས་འདི་ང་ཚོ་གི་སྐུ་ཚབ་ཡིན་ཡ་དྲན་ཅིག་ང་ཚོ་རང་བཙན་པ་གི་སྐུ་ཚབ་ཡིན་ཡ་དྲན་ཅིག་ཚོར་བ་དངོས་གནས་དྲང་གནས་ཡོང་། ང་སེམས་པ་ནང་ལ་དེ་ཚོ་ང་ཚོ་རང་བཙན་སྐུ་ཚབ་ཡིན། བོད་གཞུང་གི་སྡིངས་ཆ་སྒང་ལ་སྐད་ཆ་བཤད་མཁན་ཁོང་ཚོ་ཡིན། ཁོང་ཚོ་ཡིན་ན་ཡོད། ང་ཚོ་འདི་ནས་ལས་ཀ་ལས། ཁོང་ཚོས་ང་ཚོའི་བསམ་ཚུལ་དེ་སྡིངས་ཆ་སྒང་ལ་འཁྱེར་འདི་ལ་འཁྱེར་གྱི་འདུག་ཟེར། ང་ལ་དངོས་གནས་དྲང་གནས་སེམས་དེ་ག་རང་དྲན་དགོས། དེ་ཡིན་ད་རིང་ཁོ་རང་ཚོ་མཉམ་པོ་ལ་ཡང་མ་འཆམ་འཆམ་འགྲོ་ཡ་ལ་ཡང་སྐད་ཆ་བཤད་ནས་བསྡད་ཡ་ལ་དེ་ནང་བཞིན་ཁ་ལག་མཉམ་པོ་ཟ་ཡ་རག་དེ་ཚོ་སྐལ་བ་བཟང་པོ་ཡིན། འདི་ལོ་རྒྱུས་ནང་གི་ད་སོ་སོ་མི་ང་རང་གི་མིག་གི་ལོ་རྒྱུས་ནང་ལ་ཡང་ཚོར་བ་ཡག་ཤོས་གཅིག་ཡིན། འདི་བྱས་དེ་ནི་ད་རིང་འདི་ལ་ཕེབས་པ་དང་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཚང་མ་གིས་མ་འོངས་པ་ལ་མུ་མཐུད་ནས་རང་བཙན་སྒང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་གིས་མུ་མཐུད་ནས་རང་བཙན་སྒང་ལ་ཡང་བོད་གཞུང་གི་སྡིངས་ཆ་འདི་སྒང་ལ་ཡང་ང་ཚོ་བོད་རང་བཙན་གྱི་འཐབ་རྩོད་སྒང་ལ་ཡང་བཀའ་མོལ་གང་མང་མང་གནང་རོགས་གནང་ཟེར་ངས་རེ་འདུན་ཞུ་ཡ་ཡིན། དེ་ག་རང་ཡིན།